བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བར་ལམ་ནས་བཟུང་སློབ་ཕྲུག་ཚོར་ནང་ཆོས་ངོ་སྤྲོད་ཀྱི་སྐབས་སུ་བོད་ཀྱི་ནང་ཆོས་ལས་ཚད་མ་རིག་པ་གི་རྣམ་གཞག་སྤྱི་དང་། ཁྱད་པར་བསྡུས་གྲྭ་གི་རིགས་ལམ་ཡག་པོ་བསླབ་ཐུབ་ན། སློབ་ཕྲུག་ཚོ་རིག་ཚན་སྣ་ཚོགས་ཀྱི་སྟེང་གོ་རྟོགས་དང་རྣམ་དཔྱོད་ཆེ་རུ་འགྲོ་རྒྱུར་ཕན་ཐོགས་ཡོད་པ་གི་སྐོར། བོད་ནང་གི་མདོ་སྨད་ཁུལ་དུ་སློབ་གྲྭ་ཁག་ཅིག་ཏུ་རིགས་ལམ་སློབ་བཞིན་པ་དཔེ་མཚོན་དུ་བཀོད་དེ་བཀའ་ཕེབས་པ་བཞིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རིགས་ལམ་བརྒྱུད་ཨང་རྩིས་ཁྲིད་ཐབས་ཀྱི་ལག་དེབ་དང་། རིགས་ལམ་བརྒྱུད་ནས་ཚན་རིག་ཁྲིད་ཐབས་བཅས་ཀྱི་ལག་དེབ་པར་འགྲེམས་གནང་བ་གི་ནང་གཏན་འབེབས་ཚོགས་ཆུང་གི་ཚོགས་མི་ཡིན་པ་དང་། ཡང་རིགས་ལམ་བརྒྱུད་ནས་སུམ་རྟགས་འཁྲིད་ཐབས་ཀྱི་ལག་དེབ་རྩོམ་པ་པོ་ཡིན་པ། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་འོས་སྡེ་ཚན་གྱི་ལྟ་གྲུབ་སློབ་དཔོན་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ནས། ཁོ་རང་གིས་སྤྱི་ལོ་2013གི་ལོ་ནས་དུས་ཐ་དད་ཕྱག་ལས་གནང་བ་གི་ཉམས་མྱོང་གཞིར་བཞག་ན། མུ་མཐུད་རིགས་ལམ་གྱི་སྟེང་ཕྱག་ལས་གནང་མཁན་གྱི་དགེ་རྒན་ཚོས་ཤུགས་སྣོན་བརྒྱབ་ན་གྲུབ་འབྲས་ཡག་པོ་ཐོན་རེ་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་རིགས་ལམ་ལབ་ན་ཟབ་སྦྱོང་གཅིག་གཉིས་གཅིག་གིས་གྲུབ་འབྲས་ཐོན་འགྲོ་ཡ་དེ་འདྲས་མ་རེད། དགོན་པ་ལ་ཆ་བཞག་པ་ན་མི་ཚེ་གང་ཚང་སྦྱངས་བསྡད་རྒྱུ་ཅིག་རེད། ཡིན་ན་ཡང་ང་རང་ཚོ་ལ་དཔག་པའི་ང་རང་ཚོ་གི་དུས་ཚོད་ག་ཚད་ཅིག་བཏང་བ་ལ་དཔག་པའི་ཨ་ནི་གྲུབ་འབྲས་ཅིག་དང་ཨ་ནི་རེ་བ་ཅིག་ད་ངས་མཐོང་བསྡད་ཡོད། ག་རེ་ཅིག་ལབ་ན་ད་ལྟ་འདི་ནས་ཕར་ཐོན་རྒྱུ་གི་གཞི་རིམ་སློབ་གྲྭ་ལ་དགེ་རྒན་གནང་བསྡད་མཁན་སྐོར་ཅིག་ཡོད། ད་གཞི་རིམ་སློབ་གྲྭའི་དགེ་རྒན་དེ་མ་ཡིན་པ་སྐོར་ཅིག་ཡོད། ཁོང་ཚོའི་ནང་ལ་རིགས་ལམ་ཡག་པོ་ཅིག་བསླབ་ཐུབ་ས་དང་རིགས་ལམ་གྱི་སྒང་ལ་གང་ལ་གང་འཚམ་གྱི་ད་ཕར་ཁྲིད་པ་ཡིན་ན་ཁྲིད་ཐུབ་ཡ་རེད་བསམ་ཡ་གི་འདི་འདྲའི་གི་སྐོར་ཅིག་ཡོད། དེ་སྒང་ལ་ངས་ཤེས་རིག་ལས་ཁུངས་ལ་སམ་བྷོ་ཊ་དང་ཉིན་རྒྱ་ལ་ཞུས་མྱོང་ཡོད། དགེ་བཤེས་བློ་བཟང་རྒྱ་མཚོ་ལགས་ནས་སྤྱི་ལོ་2013གི་ལོ་ནས་བཟུང་ལྟ་གྲུབ་དགེ་རྒན་དང་གཞི་རིམ་གྱི་ཚན་རིག་དང་ཨང་རྩིས་ཀྱི་དགེ་རྒན་སྐོར་ཅིག་ལ་རིགས་ལམ་གྱི་ཟབ་སྦྱོང་ཕུལ་ཡོད་པ་དང་། ཁོང་གིས་ད་བར་དེང་རབས་ཀྱི་སློབ་ཚན་ཁྲིད་མཁན་གྱི་དགེ་རྒན་ཚོར་རིགས་ལམ་རྒྱུན་མཐུད་ནས་བསླབས་ཡོད་པ་གི་དམིགས་ཡུལ་ལྟེ་བ་ནི། རིགས་ལམ་བརྒྱུད་ནས་དེང་དུས་ཀྱི་སློབ་ཚན་ཁྲིད་པར། དེང་རབས་ཀྱི་ཤེས་ཡོན་ཡོད་པ་གི་དགེ་རྒན་ཚོས་ཁྲིད་ཐུབ་ན་མ་གཏོགས། ང་ཚོ་ལྟ་གྲུབ་དགེ་རྒན་ཚོས་ཁྲིད་ཐུབ་པ་ཟིག་མིན་པའི་རྒྱུ་མཚན་གྱིས་ཟབ་སྦྱོང་ཕུལ་བ་དང་། གོང་ས་མཆོག་གི་ལམ་སྟོན་དེ་ཕེབས་ནས་ལོ་10ལྷག་འགྲོ་བཞིན་པར་བརྟེན། ང་ཚོས་ད་བར་ཁོང་གི་ལམ་སྟོན་དེ་ཇི་ཙམ་སྒྲུབ་ཐུབ་འདུག་མིན་གྱི་ཐད་བསྐྱར་ཞིབ་གནང་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་སྐུ་མདུན་གྱི་བཀའ་དེ་ཕེབས་ནས་ད་བར་གྱི་ལོ་10ལྷག་ཙམ་འགྲོ་ཤག་ད་ད་ལྟ་ང་ཚོ་ད་རྒྱབ་བཤིག་ཅིག་བརྒྱབ་ནས་ཅིག་ལྟ་དགོས་ཡའི་དུས་ཚོད་སླེབས་ཤག་བསམ་གྱི་འདུག་ད་ལོ་10ལབ་ན་སྤྱིར་བཏང་ཁོ་ཤེས་ཡོན་གྱི་གནད་དོན་ཅིག་གི་སྒང་ལ་གྲུབ་འབྲས་ཐོན་ཡའི་ལོ་10ལབ་ན་རིང་པོ་ད་མ་རེད་དེ། ད་དེ་ལ་ང་ཚོ་རྒྱབ་བཤིག་ཅིག་ལྟ་ནས་ད་ལྟ་བར་དུ་སྐུ་མདུན་གྱི་བཀའ་དེ་ང་ཚོ་ག་ཚད་ཅིག་སྒྲུབ་ཐུབ་ཤག་གལ་སྲིད་ཅིག་ང་ཚོའི་འདོད་པ་ནང་བཞིན་ཅིག་སྒྲུབ་ཐུབ་མེད་པ་ཡིན་ན་ད་ད་དུང་མུ་མཐུད་ནས་དེའི་སྒང་ལ་ག་འདྲ་ཞིག་ཤུགས་སྣོན་སྐྱོན་དགོས་ཀྱི་འདུག་ད་དེ་བསྐྱར་ཞིབ་ཀྱི་བཟོ་འདྲ་བོ་ཅིག་བྱེད་དགོས་དེ་ད་གལ་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད། སྤྱི་ལོ་2023གི་ལོར་མ་སུ་རི་བོད་ཁྱིམ་དུ་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ་སློབ་གྲྭ་ཁག་15ནས་རིགས་ལམ་འདུ་འཛོམས་ཤིག་གནང་བར། ཉི་མ་བདུན་རིང་སོ་སོའི་དེབ་ཁག་ངོ་སྤྲོད་དང་རིགས་ལམ་སློབ་ཁྲིད་ཀྱི་གནང་ཞོར་དུ། ཝཱ་ཎ་ཁུལ་དུ་རིགས་ལམ་འདུ་འཛོམས་ཤིག་གནང་ཐུབ་ན་ཞེས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ལ་བསམ་འཆར་ཕུལ་བ་བཞིན། ཝཱ་ར་ཎ་སིའི་གཙུག་ལག་སློབ་ཁང་དུ་རིགས་ལམ་འདུ་འཛོམས་ཐེངས་མ་གསུམ་པ་ད་ལྟ་གནང་བཞིན་པ་དང་། སེ་ལ་ཀོབ་དང་དཔེ་སྟོན་སློབ་གྲྭ་གི་སློབ་ཕྲུག་ཚོར་ད་ལན་རིགས་ལམ་གྱི་རྨང་གཞི་ཧ་ཅང་ཡག་པོ་ཆགས་འདུག་པར་མཐོང་ཞེས་འགྲེལ་བརྗོད་གནང་གི་འདུག། དུས་ཚོད་འདི་གང་ང་རང་ཚོར་སྣང་ག་འདྲ་བྱུང་ལབ་ན་ཕྲུ་གུ་དེ་ཚོ་རིགས་ལམ་གྱི་རྨང་གཞི་ཧ་ལས་པའི་ཡག་པོ་འདུག་ད་དངོས་གནས་ཡོད་ཐོག་མེད་ཐོག་ལབ་ན་ཡང་ལབ་ཐུབ་པ་ཅིག་དང་ལབ་ཐུབ་ས་ཡོད་པ་ཅིག་དུས་ཚོད་རེད། དེ་དེ་གང་ལ་ང་རང་ཡིན་ན་ད་རེས་དངོས་གནས་ང་ཡར་མར་ཟབ་སྦྱོང་དེ་འདྲ་མང་པོ་འགྲོ་བསྡད་པ་རེད། དགེ་རྒན་ང་ཚོ་གཞི་རིམ་གྱི་དགེ་རྒན་དེ་ཚོ་ལ་ད་ད་ལྟ་བར་དུ་ཟབ་སྦྱོང་ཐེངས་མ་ལྔ་ནས་དྲུག་ཅིག་ཕུལ་ཚར་བ་རེད། དུས་ཚོད་འདི་གང་ལ་ཡིན་ན་ཡང་ད་རེས་འདི་ང་ལ་ཅིག་འདོད་པ་ཁེངས་པ་འདྲ་བོ་ཅིག་དང་དངོས་གནས་ཅིག་ད་རེས་འདི་ད་དཀའ་ལས་བརྒྱབ་ན་བརྒྱབ་ན་བྱུང་སོང་བསམ་ཡ་འདྲ་དེ་འདྲ་ཅིག་བྱུང་བསྡད་ཀྱི་ཡོད། དགེ་བཤེས་བློ་བཟང་རྒྱ་མཚོ་ལགས་ནས་རིགས་ལམ་བརྒྱུད་ཐ་སྙད་རིག་གནས་སློབ་ཁྲིད་ཀྱི་ལག་དེབ་བསྒྲིགས་ཡོད་པ་མ་ཟད། གཞོན་སྐྱེས་ཚོའི་དོ་སྣང་འདྲེན་ཐབས་སུ་བརྙན་ཐུང་སྣ་ཚོགས་བཅོས་སྒྲིག་གིས་རྟགས་གསལ་གཏོང་ཚུལ་གྱི་སྐད་སྒྱུར་བྱས་པ་མང་པོ་ཟིག་ཀྱང་བཀྲམ་ཡོད་ཅིང། བསྡུས་གྲྭའི་རིགས་ལམ་ནི་དུས་རབས་11པ་གི་ནང་བོད་ཀྱི་མཁས་པ་ཕྱྭ་པ་ཆོས་ཀྱི་སེང་གེས་རྒྱ་གར་གྱི་སློབ་དཔོན་ཕྱོགས་ཀྱི་གླང་པོ་གི་ཚད་མ་མདོ་དང་། སློབ་དཔོན་ཆོས་ཀྱི་གྲགས་པ་གི་ཚད་མ་སྡེ་བདུན་གྱི་རིགས་ལམ་རྣམས་ཕྱོགས་གཅིག་ཏུ་བསྡུས་ཏེ་ཐར་དང་ཕྱིར་སོགས་སྔ་རྒོལ་གྱི་རྟགས་གསལ་གཏོང་བ་དང་། ཕྱི་རྒོལ་གྱི་འདོད་དང་རྟགས་མ་གྲུབ་སོགས་དགག་རྟགས་བྱེད་སྟངས་བོད་རང་གི་ཐུན་མོང་མ་ཡིན་པ་གི་ཐབས་ལམ་གསར་གཏོད་གནང་བ་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།